དེ་རིང་བོད་ཟླ་10པའི་ཚེས་25ཉིན་མོ་དེ་ནི། བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས་པའི་དུས་ཚིགས་དགའ་ལྡན་ལྔ་མཆོད་ཆེན་མོའི་ཉིན་མོ་འཁེལ་བ་དང་བསྟུན། དགའ་ལྡན་ཁྲི་ཐོག་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱམས་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་དགོན་སྡེ་གྲྭ་ཚང་ཁག་གི་མཁན་བླ་སྤྲུལ་རྣམ་པ་དང་། དད་ལྡན་སེར་སྐྱ་མང་ཚོགས་རྣམས་ལ་དྲ་ལམ་བརྒྱུད་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཀའ་དྲིན་རྗེས་དྲན་ཞུ་རྒྱུ་གཙོ་བོ་ནི། རིན་པོ་ཆེ་མཆོག་གི་གསུང་རྣམས་མང་དུ་ཐོས་པ་དང་ཐོས་པ་དག་ཉམས་ལེན་དུ་སྐྱེལ་ཐུབ་པ་དགོས་སྐོར་བཀའ་གནང་གསལ། ད་རྗེ་རིན་པོ་ཆེ་གི་དྲན་གསོ། ཞྭ་མོ་སེར་པོ་གོན་པ་ཙམ་གྱིས་རྗེ་རིན་པོ་ཆེ་དྲན་གསོ་ཡོང་ཡ་ཡོད་མ་རེད། ད་གང་ལྟར་ད་གིན་ཞུ་ཡ་དེ་རེད། མང་དུ་ཐོས་པ་དང་ཨ་ནི་ཐོས་དོན་སྒྲུབ་ལ་གཞོལ་བ་གཉིས་པོ་དེ་ཨ་ནི་ད་གང་ལྟར་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ད་ཉིན་རེ་བཞིན་དུ་ཨ་ནི་ཐོས་པ་དང་ཨ་ནི་ཐོས་པའི་དོན་ཡང་ནས་ཡང་དུ་བསམ་ནས་ཨ་ནི་སེམས་ལ་ཡ་ག་ལེ་ལ་ཅིག་བོད་ཀྱི་ཉམས་མྱོང་སྐྱེ་ཡ་དང་ཨ་ནི་ཅིག་བློ་ལ་འགྱུར་བ་ཐེབས་ཡ་ཅིག་དེ་འགྱུར་བ་ཐེབས་ཡ་ཡོད་ཐག་ཆོད་རེད། བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་རྟོགས་བརྗོད་མདུན་ལེགས་མ་དང་ལམ་གཙོ་རྣམ་གསུམ། དེ་བཞིན་ལམ་རིམ་ཉམས་མགུར་བཅས་པའི་བཤད་ལུང་སྩལ་གནང་མཛད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྗེ་ཙོང་ཁ་པ་ཆེན་པོའི་གསུང་ཡོངས་རྫོགས་ཀྱི་བཤད་ལུང་ཕུལ་ཡོད་པ་བཞིན། ཉིན་ལྟར་ཉམས་བཞེས་མཛད་ནས་ཐུགས་ལ་ཕན་པ་བྱུང་ཚུལ་རྣམས་ཐུགས་བརྩེ་བ་ཆེན་པོས་ངོ་སྤྲོད་གནང་བ་དང་ཆབས་ཅིག་སློབ་མ་ཚོའི་ངོས་ནས་ཀྱང་དེ་ལྟར་མཇུག་སྐྱོང་ཉིན་རེ་བཞིན་ཞུས་ན་ཡར་རྒྱས་འགྲོ་རྒྱུ་ཡོད་སྐོར་ལམ་སྟོན་ཡང་གནང་སོང་། ད་ག་རང་ང་རང་ཚོ་གངས་ཅན་པ་རྗེ་རིན་པོ་ཆེ་གི་ད་རྗེས་འབྲང་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངའི་ཉམས་མྱོང་ལ་ག་འདྲ་ཡོང་གི་ཡོད་པ་དང་བློ་ལ་འགྱུར་བ་ག་འདྲ་ཐེབས་ཀྱི་ཡོད་མེད་དེ་ང་རང་ཚང་མ་ལོ་མི་གཅིག་པ་རེད། ཨེ་ནི་ཁོ་གང་ལྟར་ཅིག་ཐོས་དོན་སྒྲུབ་ལ་གཞོལ་ཡག་གི་གཞུང་འདི་ཡི་དེ་ང་རང་ཚང་མ་ལོ་ལ་ཡ་ད་མཇལ་ཡ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཚང་མས་ཨེ་ནི་ཧུར་ཐག་གནང་ཤོག་ཨ། འོ་ད་དེ་དགའ་ལྡན་ལྔ་མཆོད་ཟེར་ཡག་གི་ཨ་ནི་དུས་ཆེན་དྲན་གསོ་བྱེད་ཡ། འོ་ད་ཁ་ཡོད་ལག་ཡོད་ཀྱི་དྲན་གསོ་བྱེད་ཡ་དེ་ཞག་སྐྱིད་ཐོན་ཡ་ད་ཁག་པོ་རེད་དེ། ཅིག་གི་ལོ་སྐྱིད་ཐོན་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ། ད་ལྟ་གངས་རིའི་ཁྲོད་འདི་ན། རང་བསྟན་པར་འཛིན་པ་གང་། གཞན་བསྟན་འཛིན་དགྲ་བོའི་གཏོར་མ། ཚུལ་འདི་ལ། ཤར་གངས་རི་མ་དང་ལམ་རིམ་སྨོན་ལམ་བཅས་པ་རྟ་དབྱངས་དང་སྦྲགས་ནས་གསུང་འདོན་གནང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་༸གོང་ས་སྐུ་ཕྲེང་དང་པོ་དགེ་འདུན་གྲུབ་མཆོག་ནས་བླ་མའི་བཀའ་དྲིན་དྲན་ཚུལ་ཅི་ལྟར་བྱུང་བ་བཞིན། ངེད་རྗེས་འཇུག་པ་ཚོའི་ངོས་ནས་ཀྱང་དེ་ལྟར་ཡོང་ཐབས་སུ་འབད་བརྩོན་ཞུ་དགོས་སྐོར་ཡང་ཡང་བཀའ་སྩལ་གནང་སོང་། རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ཤེས་ནས་དད་པ་ཐོབ་པའི་རྗེས་ལ་ཨེ་ནི་སོ་སོའི་རྒྱུད་ཐོག་ལ་ཡ་ག་ལེ་ལ་ཕར་འགྱུར་བ་ཐེབས་ཡ་ཅིག་གི་ད་དེ་གནང་དགོས་རེད། གཞི་རྩའི་དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་དེར་བོད་མི་ཚོས་ལོ་ངོ་600འི་གོང་དུ་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོས་བསྐྱངས་གནང་མཛད་པའི་མཛད་རྗེས་ལ་རྗེས་དྲན་དང་། གང་ཉིད་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པ་དེར་མྱ་ངན་ཞུ་ཆེད་ས་ཕྱོགས་གང་སར་མཆོད་འབུལ་རྒྱ་ཆེ་དང་། མཚན་མོར་མར་མེའི་མཆོད་པ་ཕུལ་ནས་སྨོན་ལམ་གསུང་བསྐུལ་ཞུ་རྒྱུ་དང་སྦྲགས། མྱ་ངན་གྱི་ཞལ་ལག་མྱང་ཐུག་བཞེས་སྲོལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།